ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་2་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་སྤྱི་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སྙིང་སྟོབས་ཀྱི་འབོད་སྒྲ། Fearless Voice ཞེས་པའི་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་ཞུས་པའི་གཏམ་བརྗོད་གཟིགས་འབུལ་ཐོག་ལ་ཕེབས་བཞུགས་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐོར། སྦེལ་ཇམ་དུ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་ཆེད་དུ་ཞེ་དགུ་སྨོན་ལམ་གསུང་འདོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་སྤྱི་ནས་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེར་ཏེ། ཨ་ནི་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་གནང་བྱས། དེ་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་ཅིག་བྱུང་། དེ་ཡང་ད་རིང་སྤྱི་ཟླ་4་པའི་ཚེས་2་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་རྡོར་གླིང་འབྲུག་གསང་སྔགས་ཆོས་གླིང་གིས་དབུས་པའི་ཀ་རྡོར་སྒང་གསུམ་དང་གར་ཞ། ཁུ་ནུ། ལ་དྭགས། བལ་ཡུལ་བཅས་པའི་དོན་བརྒྱུད་འབྲུག་པ་བཀའ་བརྒྱུད་ཀྱི་ལྷ་སྡེ་མི་སྡེ་སྤྱི་ནས་ཚེ་དཔག་མེད་ལྷ་གཅིག་བུམ་གཅིག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་རྒྱས་པ་ལ་ཕྱིའི་རྣམ་པ་ཐོག་ནས་མ་ཡིན་པར། གཙོ་བོ་རང་ངོས་ནས་བསླབ་པ་གསུམ་གྱི་ཉམས་ལེན་མཐིལ་ཕྱིན་གནང་བ་བརྒྱུད་ནང་པའི་བསྟན་པ་དར་ཞིང་རྒྱས་པ་ཡོང་ངེས་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡ་གཅིག་གི་འཛུགས་སྐྲུན་ཡག་པོ་ཡོང་ཡག་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་དེ་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་གྱི་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་ག། བསྟན་པ་རྒྱས་ཟེར་ཡག་དེ་དངོས་གནས་དྲང་གནས་རང་ལ་ཡང་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གྱི་ཡོད་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་འདུས་མང་ཡོངས་ནས་ཕྱི་ནང་གཉིས་མཚུངས་པའི་ཐོག་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་ཆགས་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། དེ་ནས་ང་རང་ཚོས་ད་ལུས་ལ་ཆོས་གོས་གོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་བྱས་བསྡད་དུས་ཙ་ནས་དངོས་གནས་དྲང་གནས་ཀྱི་བོད་ཕྱི་ནང་མཚུངས་པ་ཅིག་གི་སེམས་ཁམས་རིག་པའི་སྐོར་ཚོ་ཏོག་ཙམ་དོ་སྣང་བྱས། ཨེ་ནི་སེམས་ཞི་ཞིང་དུལ། དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི། བཅོམ་ལྡན་འདས་ཞལ་བཞུགས་དུས་ཨེ་ནི་འཁོར་རྣམ་པ་བཞི་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་ག་ཟེར་དགོས་རེད། ཉེ་འཁོར་ལ་ཡང་གཞན་དང་མི་འདྲ་བ་ཅིག་གི་ཞི་ཞིང་དུལ་བ་མི་འདྲ་བ་ཅིག་ཡོད་རེད། ཙང་ང་རང་ཚོས་ད་ལུས་ལ་ཆོས་གོས་གྱོན། ཨ་ནི་ངག་ལ་སྡེ་སྣོད་གསུམ་འདི་འདྲ་བཤད་ཡོང་དུས་ཙ་ནས་ད་ག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཅེས་ག་ད་ཅིག་གི་ཁྱད་ཆོས་རོ། ཕྱི་ནང་གཉིས་མཚུངས་ཅིག་གི་དེ་འདྲའི་ཅིག་བྱེད་ཐུབ་ན། ཨེ་ནི་སོ་སོ་ལ་ཡིན་ནའི་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཡོད་རེད། ཨེ་ནི་བསྟན་པ་སྤྱི་ལ་ཆ་བཞག་ནས་ཨོ་འདི་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རེད་འདྲ་གི་མ་རེད་ཟེར་ཅིག་གི་སྤྱི་ཚོགས་ནང་ལ་ཡིན་ནའི་འདི་འདྲས་ཀྱི་མཐོང་ཚུལ་ཡོང་བསྡད་ཡག་ཅིག་ཡིན་དུས་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་འགྲོ་གི་ཡོད། དེ་འདྲའི་གི་བསམ་བློ་བཏང་དུས་སེམས་ལྷོད་ཤིག་ཤིག་ཤིག་ཡོང་བསྡད་ཀྱི་འདུག། ཨེ་ནི་ཚང་མ་ལོག་པ་ད་ལུས་ལ་ཆོས་གོས་ངུར་སྨྲིག་གོན། ཨེ་ནི་ངག་ལ་ཡ་ཅིག་གི་སྡེ་སྣོད་གསུམ་གྱི་དོན་དག་དེ་ཚོ་གྲས་དེ་ཅིག་བཤད་ཡོང་དུས་ཙ་ནས་ཨེ་ནི་ཚང་མས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་རེས་སྐྱེས་ས་ཅིག་སྤྱིར་བཏང་ད་ཆོས་ལ་དོ་སྣང་བྱེད་མཁན་ཉུང་ཉུང་ཅིག་བཟོ་གི་རེད་དེ། ག་ད་ནང་པའི་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་དེའི་ཐོག་ལ་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མེད་པ་བྱས། ཁོ་ག་ད་འཕྲལ་དུ་སེམས་བག་ཕེབས་པོ་ཅིག་དང་ལྷོད་ལྷོད་ཡོང་ཡག་ལ་ཡ་མང་པོ་ཅིག་གིས་དགའ་པོ་ཞེ་པོ་ཞིག་འདུག་ག། ཁ་སང་སྤྱི་ཟླ་4པའི་ཚེས་1རེས་གཟའ་མིག་དམར་ཉིན་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས། བོད་མི་མང་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཁག་ཅིག་བཅས་དབུ་བཞུགས་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་ཆེད་སྙིང་སྟོབས་ཀྱི་འབོད་སྒྲ་Fearless Voice་ཞེས་པའི་བརྗོད་གཞིའི་ཐོག་གཏམ་བརྗོད་གཟིགས་འབུལ་ཞུས་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ད་ཐེངས་བཞུགས་སྒར་རྡ་ས་ནས་དབུ་འཛུགས་ཀྱིས་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་དང་སློབ་གྲྭ་ཁག་ཏུ་ཟླ་གྲངས་2ཙམ་གྱི་རིང་གཏམ་བརྗོད་ཀྱི་སྐོར་སྐྱོད་ལས་འགུལ་འདི་སྤེལ་གནང་གི་ཡོད་པ་རེད་འདུག། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་དབྱིན་ཡུལ་སྐུ་ཚབ་དོན་ཁང་དང་Free Tibet་ཞེས་པའི་བོད་རང་དབང་ལས་འགུལ་ཚོགས་པ། དབྱིན་ཡུལ་བོད་རིགས་ཚོགས་པ་བཅས་དང་མཉམ་འབྲེལ་གྱི་གོ་སྒྲིག་འོག་ཉེ་ལམ་སྤྱི་ཟླ་3པའི་ཚེས་31ཉིན་དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོའི་ཐོག་ལ་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Chris Law་མཆོག་གིས་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་དགའ་བསུ་དང་འབྲེལ། ཉེ་ལམ་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱིས་ད་ལྟའི་ཆར་གྲོས་ཚོགས་འཐུས་མི་གྲངས་20ཚོགས་ཞུགས་ཡོད་པ་དང་། ཚོགས་པའི་ངོས་ནས་དབྱིན་ཡུལ་གྲོས་ཚོགས་སུ་བོད་དོན་ཐོག་ལ་མུ་མཐུད་གླེང་སློང་གནང་རྒྱུའི་ཆོད་སེམས་ཡོད་པ་གསུངས་འདུག། མཛད་སྒོའི་ཐོག་ལ་ལྷན་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་སྤྱི་ཟླ་3པའི་ཚེས་31ཉིན་མོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བྲོས་བྱོལ་གྱིས་རྒྱ་གར་བཙན་བྱོལ་དུ་ཞབས་སོར་འཁོད་པའི་ཉིན་མོ་ཞིག་ཡིན་ལ། དེ་རིང་གི་ཉིན་མོ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་Gold Mercury་ཚོགས་པ་ནས་ཕྱི་ལོ་2025ལོའི་Gold Mercury་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་ཞིག་ཀྱང་ཆགས་ཡོད་པ་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་Voice for the Voiceless་ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་70ལྷག་གི་རིང་བོད་དང་བོད་མིའི་ཆེད་དུ་བོད་དོན་འཐབ་རྩོད་ཀྱི་མཛད་སྒོར་བཞེས་པའི་སྐོར་སོགས་འཁོད་པའི་ཕྱག་དེབ་གསར་པ་འདིའི་ནང་མགོན་པོ་མཆོག་གིས་མ་འོངས་སྐུ་ཡི་ཡང་སྲིད་དེ་བཞིན་རང་དབང་རྒྱལ་ཁབ་ཅིག་ཏུ་སྐུ་འཁྲུངས་རྒྱུའི་བཀའ་གསལ་གནང་ཡོད་པ་བཞིན། དབྱིན་ཡུལ་གཞུང་ནས་དེ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གྱི་སྐུ་དབང་ཡོངས་རྫོགས་མགོན་པོ་གང་ཉིད་ཁོ་ནར་ཡོད་པའི་བསྒྲགས་གཏམ་འདོན་སྤེལ་ཡོང་བ་དང་། གལ་ཆེའི་གནད་དོན་དེའི་ཐོག་མཛད་སྒོར་ལྷན་ཞུགས་ཡོད་པའི་གྲོས་ཚོགས་འཐུས་མི་རྣམ་པ་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་དགེ་སློང་མ་པད་མ་བདེ་སྐྱིད་ལགས་ཀྱིས་ཁོང་རང་ཉིད་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་སྐབས་ཀྱི་མྱོང་བ་ཕྱིར་དྲན་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་དང་བརྩེ་བ། འཚེ་བ་མེད་པ་དང་ཞི་བདེ་བཅས་ཀྱི་དོན་དུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཕྱག་བཞེས་བཟང་པོ་མཛད་པའི་སྐོར་གསུང་བཤད་གནང་འདུག། དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་དབྱིན་ཡུལ་གྲོས་ཚོགས་འཐུས་མི་ལྕམ་སྐུ་Kerry McCarthy་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་Sarah Champion་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་Jessica Morton་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་Alex Sobel་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་Pete Wishart་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་Vera Hobhouse་མཆོག། ད་ག་ནང་བཞིན་ཡུ་གུར་དང་ཧོང་ཀོང་ཚོགས་པ་ཁག་གི་མཐུན་གྲོགས། དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པ། ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། ཁ་ཉིན་སྤྱི་ཟླ་3པའི་ཚེས་30རེས་གཟའ་ཉི་མའི་ཉིན་སྦེལ་ཇམ་གྱི་ས་གནས་དབུས་གཙང་ཆོལ་ཁ་དང་ས་གནས་མདོ་སྨད་ཆོལ་ཁ། ས་གནས་བུད་མེད་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་ཞིང་གཤེགས་དམ་པ་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་ཆེད་དུ་ཞེ་དགུ་སྨོན་ལམ་གསུང་འདོན་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་དང་། བཤད་སྒྲུབ་བསྟན་རྒྱས་གླིང་ཆོས་ཚོགས་ཀྱི་འགན་འཛིན་ཚེ་བརྟན་ཕུན་ཚོགས་ལགས། དགེ་བཤེས་འཇིགས་མེད་ལགས། གོང་ཞུས་ཚོགས་པ་ཁག་གསུམ་གྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ད་ག་ནང་བཞིན་སྦེལ་ཇམ་གྱི་གྲོང་ཁྱེར་ཆེ་ཁག་དྲུག་ནས་ཁྱོན་བོད་མི་གྲངས་200ལྷག་ལྷན་འཛོམས་གནང་འདུག། འདུ་འཛོམས་ཐོག་ལ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་དང་། ད་ག་ནང་བཞིན་ཉེ་ལམ་འདོན་སྤེལ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless་ཞེས་པའི་ཕྱག་དེབ་དེ་ཉིད་མང་ཚོགས་ནས་ངེས་པར་དུ་ལྟ་ཀློག་དགོས་པའི་ཞབས་སྐུལ་གནང་འདུག་ལ། འདི་ལོར་སྐུའི་གོ་སྟོན་སྐབས་སུ་བོད་མིའི་སྒྲིག་འཛུགས་ནས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བར་མང་ཚོགས་ནས་མཉམ་ཞུགས་གནང་གལ་ཞེས་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།